བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་པ་10་དང་། ཕྱི་ལོ་2016་ལོའི་ཟླ་བ་7་པའི་ཚེས་པ་14་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་མཚོ་པདྨར་བོད་རིགས་དང་ཧི་མ་ལ་ཡའི་མི་རིགས་གཙོ་བོ་བྱས་པའི་དད་ལྡན་མང་ཚོགས་ལ་ཆོས་འབྲེལ་མཛད་བཞིན་པའི་སྐོར་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་བོད་རིགས་དང་ཧི་མ་ལ་ཡའི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཞིག་གནང་བའི་སྐོར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་སྐུ་པར་འགྲེམས་སྟོན་གྱིས་ཡུཀ་རེན་མི་མང་ལ་ཞི་བདེའི་རེ་བ་སྦྱིན་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་མཚོ་པདྨར་བོད་རིགས་དང་ཧི་མ་ལ་ཡའི་མི་རིགས་གཙོ་བོ་བྱས་པའི་ཕྱི་ནང་དད་ལྡན་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་སྩལ་བཞིན་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་7་པའི་ཚེས་པ་13་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་བ་རེད། མཚོ་པདྨར་ཞབས་སོར་འཁོད་སྐབས་ཕེབས་ལམ་གཡས་གཡོན་དུ་དད་ལྡན་སེར་སྐྱ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག། དེ་རྗེས་རྫ་དཔལ་སྤྲུལ་ཨུ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་མཆོག་གིས་མཛད་པའི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ། ལྟ་སྒོམ་སྤྱོད་གསུམ་ཉམས་ལེན་དམ་པའི་སྙིང་ནོར་ཞེས་པའི་བཀའ་ཆོས་དང་དགེ་བསྙེན་གྱི་སྡོམ་པ་བཀའ་དྲིན་སྩལ་འདུག། ཨེ་འདིར་ཏེ་ཨ་ནི་ཅིག་གནས་དང་དུས་དང་དེ་འདྲའི་གི་ད་བྱིན་རླབས་ཀྱི་ཁྱད་པར་བྱས་བྱས། ཨེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཨེ་ནི་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ་ཟེར་ཅིག་གི་གསུང་ཅིག་ཡོད་རེད། དེའི་ངས་ཁྲིད་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ནས་ཞུས་པ་ཡིན། དེ་རྫ་དཔལ་སྤྲུལ་རིན་པོ་ཆེ་ད་དངོས་གནས་དྲང་གནས་ཀྱི་བའི་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་ཅིག་རེད་ལ། ཨེ་ནི་སྤྱོད་འཇུག་གི་བསྟན་པའི་བདག་པོ་ལྟ་བུ་རེད། ངས་ཡང་ད་སྤྱོད་འཇུག་གི་ཁྲིད་རྒྱུན་འདི་ཁུ་ནུ་བླ་མ་རིན་པོ་ཆེ་དང་ཁུ་ནུ་བླ་མ་རིན་པོ་ཆེ་ནས་ཡར་བརྒྱུད་པ་ཡར་བསྡད་ཡོང་དུས་ཙང་ནས་རྫ་དཔལ་སྤྲུལ་རིན་པོ་ཆེར་ཐུག་བཞག་པ་ཅིག་རེད། བླ་མ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། བསམ་གྱིས་མི་ཁྱབ་པ་ཅིག་དངོས་གནས་དྲང་གནས་རྟག་ཏུ་དམན་ས་འཛིན་བསྡད་མཁན། ངེས་པ་དོན་གྱི་པའི་སེམས་དཔའ་ཆེན་པོ་དེ་འདྲ་ཅིག་རེད་ཤག་འོ་བྱས་ཙང་ཁོང་གིས་ནི་གསུང་འདི་ཅིག་སྟོན་དགོས་བསམ་དྲན། ད་ག་ད་ང་ཚོ་ཆོས་ཨེ་ནི་བཤད་ཟེར་ཡ་དེ་ང་ཚོ་མི་ཚེའི་སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ད་བསྒྱུར་བཅོས་གཏང་དགོས་ཀྱི་ཡོད་རེད། གཅིག་ཨ་འདྲ་ཕན་ཆད་ལ་ཡང་སོ་སོའི་ངོས་ནས་སྒོ་གསུམ་གྱི་སྤྱོད་པ་དེ་ཆོས་དང་མཐུན་པ་ཞིག་ཡོད་པ་ཡིན་ན་འགྲིག་པ་རེད། ད་དུང་མུ་མཐུད་ནས་ཨེ་ནི་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་འབད་རྩོལ་བྱེད་ཡག་ཅིག་ད་དེ་འདྲ་ཡིན་ན། དེ་སྔ་ཕན་ཆད་པས་སོ་སོ་པས་བག་མེད་དེ་འདྲའི་སྒང་ལ་མི་ཚེ་བསྐྱལ་ཡོད་ན་ད་ང་ཚོ་འགྱུར་བ་བཏང་བྱས་དངོས་གནས་ཅིག་ཨེ་ནི་དྲན་ཤེས་ཨེ་ནི་བག་དང་ལྡན་པ་ད་ངས་ལ་བག་ཡོད་རེད། བག་ཡོད་བྱུང་ན་དྲན་པ་ཡོང་གི་རེད། ཨེ་ནི་ཤེས་བཞིན་ཡོང་གི་རེད། བྱས་ཙང་དྲན་ཤེས་བག་ཡོད་ལྡན་པ་དེ་འདྲའི་ཅིག་གིས་ད་ག་འདྲ་མི་ཚེ་སྐྱེལ་ཐབས་ཅིག་ད་འདི་ནི་ཆོས་ཞུས་ཟེར་དུས་དེ་འདྲ་ཅིག་ངོ་སྤྲོད་བྱས་ད་ཨེ་ནི་སོ་སོའི་ཡིན་ནའི་ད་དེ་འདྲ་ཅིག་ད་ལག་ལེན་བསྐྱལ་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ད་ག་འདྲ་ཆོས་ཞུས་ཟེར་གྱི་དོན་དག་ངོ་མ་དེ་འདྲ་ཞིག་རེད། གཞན་ད་ག་ང་ཚོ་དེ་ཅིག་མཉམ་དུ་ལ་ཅིག་ཚོགས་ཨེ་ནི། ཅིག་ངས་དེ་ནས་མར་ཅིག་ཁ་ཤུགས་རེ་ཕུལ་གི་ལམ་དང་ལུགས་སྲོལ་སོགས་ལ་བྱས་བྱས་མར་ཅིག་བཤད་བཞག་ནས་དེ་ཞེ་དྲག་ཞེ་དྲག་གི་ཕུལ་གི་ཁྱེད་རང་ཚོ་མི་ཚེ་འགྱུར་བ་འགྲོ་ཡ་ཅིག་གི་ཏན་ཏན་རེ་ཞིག་མ་བྱུང་ན་དེ་ཞེ་དྲག་ཕན་ཐོགས་ཀྱི་མི་འདུག་ག་ཤེས་སོང་ཨ། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ངས་ཡང་ད་ཁ་ཤུགས་རེ་བྱས་ཙང་འོ་ད་ག་ད་དེ་རིང་ཡང་ད་བཀའ་ཆོས་ཞུས་ཡིན། ཨ་ནི་གཙོ་བོ་གསར་རྙིང་དང་བྱིན་རླབས་ཀྱི་ཡིད་ཆེས་ནི་ཟབ་པོ་ཞེ་དྲག་རེད་དེ། ཡིན་ནའི་ཨ་ནི་གསང་སྔགས་ཟབ་པ་མདོ་ཡི་དྲིན་ཡིན་ཟེར་ནས་གསུང་རྒྱུན་ཡོད་པ་རེད། དེ་བདེན་པ་རེད་ད། གསང་སྔགས་ཉམས་ལེན་ཡག་པོ་ཅིག་ཡོང་བ་ལ་ཡ། ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྟོང་པ་ཉིད་ཀྱི་ལྟ་བ་ད་དེ་ཨ་ད་གཏེར་ཆོས་རེད། ཨ་ནི་སྔགས་བླ་མེད་དང་འབྲེལ་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པའི་ཨ་ནི་ལྟ་བའི་གོ་བ་ཡོད་པ་ཞིག་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བྱིན་རླབས་ཞུ་དགོས་རེད། ད་ཐུན་མོང་གི་ལྟ་བ་དེ་ཨ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་བཞག་པའི་ལྟ་བ་དེ་རེད། དེའི་གདེང་འཁེལ་ཞིག་ཡག་པོ་ཞིག་མེད་ན་ ཨ་ནི་རྫོགས་ཆེན་སྒོམ་ཡག་ཡིན་ནའི་རེད། ཕྱག་ཆེན་སྒོམ་ཡག་ཡིན་ནའི་རེད། ཨ་ནི་གསལ་སྟོང་ཟུང་འཛིན་མེད་སྒོམ་ཡག་ཡིན་ནའི་རེད། གང་ལྟར་དེའི་ཐོག་ལ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བའི་ངོས་ནས་ཅིག་གི་ཕ་གི་སྒྲོ་འདོགས་ཆོད་པ་ཅིག་དང་ངེས་པ་གཏིང་ཚུགས་པ་རྙེད་པ་ཅིག་མེད་ན་ཁག་པོ་ཡོད་རེད། ཤེས་སོང་། ཅིག་མོས་པ་ཙམ་བྱས་ན་ཡོང་གི་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གསང་སྔགས་ཀྱི་ཉམས་ལེན། གསང་སྔགས་ཀྱི་ཆོས་སུ་འགྲོ་བ་ལ་ཨེ་ནི་གང་ལྟར་ཐུན་མོང་བའི་ཨེ་ནི་ལམ་རིམ་ཐུན་མོང་བའི་ད་ལམ་དེ་གི་རྒྱུས་ཡོད་དང་ཉམས་མྱོང་གང་འཚམ་ཡོད་བསྡད་པ་ཅིག་ད་མེད་ཐབས་མེད་པ་རེད་ཤག་ས་དེ་འདྲ་ཡིན་དུས་ང་ད་དེ་རིང་སྔོན་འགྲོ་ཆོས་བཤད་བྱ་དེ་འོ་ད་ཐུན་མོང་དང་བློ་སྦྱོང་སྟངས་འདི་དེ་མར་གསུང་གི་ཡོད་རེད། ཤེས་སོང་ང་། སྤྲེལ་ཟླ་ཚེས་10དུས་དྲན་འདི་བཞིན་དེ་སྔ་བོད་ནང་གཞུང་འབྲེལ་ཐོག་གནས་ཆུང་གྲྭ་ཚང་ནས་སྲུང་བརྩི་གནང་གི་ཡོད་པ་དང་། ད་ལན་ཡང་སྔར་ལམ་ལྟར་རྡ་རམ་ས་ལའི་གནས་ཆུང་གྲྭ་ཚང་ནས་གོ་སྒྲིག་གནང་འདུག་གནས་ཆུང་གྲྭ་ཚང་གི་དགེ་བཤེས་རྡོ་རྗེ་ལགས་ཀྱིས་གནས་ཆུང་གྲྭ་ཚང་དང་གུ་རུ་རིན་པོ་ཆེའི་དབར་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་བྱུང་ཚུལ་ག་འདྲ་ཡིན་པ་ངོ་སྤྲོད་གནང་དོན། ཨ་ནི་རྩ་བའི་དེ་ད་སྤྲེལ་ཟླ་ཚེས་10དེ་ག་རེ་ཡིན་མིན་དེ་ད་ཚང་མས་མཁྱེན་གྱི་མི་འགྲོ་ཆགས་བསྡད་ཡོད་རེད། ཨ་ནི་སློབ་དཔོན་རིན་པོ་ཆེ་ད་སྐུ་འཁྲུངས་པའི་གི་དུས་ཆེན་ཁྱད་པར་ཅན་ཅིག་ལོ་12ཐོག་ལ་ཡ་རེ་རེ་ཆགས་ཀྱི་ཡོད་པ་ད་དེ་འདྲའི་ཅིག་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སློབ་དཔོན་རིན་པོ་ཆེ་དེ་ལས་དང་སྨོན་ལམ་གྱི་ཐོག་ནས་འབྲེལ་བ་ཡོད་པ་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ལ་ཡ་ཐུན་མོང་མ་ཡིན་པའི་གི་ད་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ད་དེ་སློབ་དཔོན་རིན་པོ་ཆེ་དེ་ཆོས་ལུགས་ང་ཚོ་ཆ་ཚང་གིས་ཁས་ལེན་དགོས་པ་རེད། དེ་ཡང་ཅིག་རྙིང་མ་དང་དགེ་ལུགས་བཀའ་བརྒྱུད་ས་སྐྱ་དེ་འདྲའི་དབྱེ་བ་ཟེར་གྱི་ཡོད་མ་རེད། ང་རང་ཚོ་ནང་གི་ད་མ་སོང་ནང་གི་པ་ཕའི་ཚོད་འདྲ་བོ་ཅིག་ད་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བོད་འབངས་གང་ཅི་བོད་ལ་ཡ་ད་གང་ཅི་ཅིག་སངས་རྒྱས་བསྟན་པ་ཅིག་དང་པོ་ཡ་གསོས་ཡོང་དུས་ཅིག་ད་མི་དང་མི་མ་ཡིན་མར་འདུལ་དགོས་ཡ་དང་མེད་པ་བཟོ་དགོས་ཡ་ཞི་བར་བྱེད་པ་དེ་ཚོ་ཚང་མ་སློབ་དཔོན་རིན་པོ་ཆེ་བྱས། ཨ་ནི་མཁན་ཆེན་བོ་དྷི་ས་ཏྭ་གི་མི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྦྱིན་བདག་དང་མཁན་ཆེན་བོ་དྷི་ས་ཏྭ་གིས་ཨ་ནི་རྒྱ་གར་ནས་ཅིག་ད་ཅིག་འདུལ་བའི་གཞི་ཐམས་ཅད་ག་རེ་ཟེར་བ་ད། སངས་རྒྱས་ཀྱི་བསྟན་པའི་གི་རྨང་གཞི་འདུལ་བ་དེ་ཚོ་ཕར་ཡར་རྒྱས་བཏང་གནང་ཡ་ལ་སོགས་པའི་དེ་འདྲ་བྱས་ནས་མཁན་སློབ་ཆོས་གསུམ་གདན་འཛོམས། མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་ཨ་ནི་བོད་ལ་ཡ་བསམ་ཡས་དགོན་པ་བཞེངས་གནང་། དེ་དུས་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བྱུང་བ་རེད། བོད་ཀྱི་དགོན་པ་དང་པོ་དེ་ད་བསམ་ཡས་དགོན་པ་སོགས་ཆགས་བསྡད་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ད་དེ་དུས་ཨ་ནི་ད་ད་རེས་ད་གཙོ་བོ་གོ་སྒྲིག་ཞུ་མཁན་གཙོ་བོ་འདྲ་བོ་དེ། ཨ་ནི་གོ་སྒྲིག་ཞུ་མཁན་གཙོ་བོ་འདྲ་བོ་དེ་ང་ཚོ་གནས་ཆུང་གྲྭ་ཚང་ནས་དམིགས་བསལ་གྱི་དེ་ག་རེ་རེད་ཞུས་པ་ཡིན་ན། ད་གནས་ཆུང་དེ་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས་བསྡད་ཡོད་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ཞུ་ཡས་དེ་སྲུང་མ་དམར་ནག་གཉིས་ཀྱི་ནང་ནས་དམར་པོ་རྡོ་རྗེ་གྲངས་ལྡན་དང་ནག་པོ་དེ་དཔལ་ལྡན་ལྷ་མོ་བརྩི་གི་ཡོད་རེད། རྡོ་རྗེ་གྲངས་ལྡན་དེ་ད་རྒྱལ་པོ་པེ་ཧར་ཞུ་གི་ཡོད་རེད། རྙིང་མའི་ནང་ད་ང་ཚོ་རྙིང་མའི་ཟེར་ན་ཆོས་བརྒྱུད་ཀྱི་ད་མང་པོ་ཅིག་གི་ཁ་ནང་ལོ་པེ་ཧར་རྒྱལ་པོ་པེ་ཧར་རྒྱལ་པོ་ཟེར་ཡས་ཀྱི་ཆོས་སྐྱོང་བའི་རྒྱལ་པོ་པེ་ཧར་ཟེར་ཡས་དེ། ཆོས་སྐྱོང་བའི་རྒྱལ་པོ་པེ་ཧར་ཞུ་ཡས་དེ་ད་རྣམ་སྤྲུལ་ཅིག་ངེས་པའི་དོན་ལ་ཡ་དེ་བཞིན་གཤེགས་པ་རིགས་ལྔའི་ངོ་བོ་སངས་རྒྱས་པ་རེད་དེ། ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་རྣམ་སྤྲུལ་འདྲ་མི་འདྲ་མང་པོ་ཞིག་ཤར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཆོས་སྐྱོང་བའི་རྒྱལ་པོ་ཆེན་པོ་པེ་ཧར་ཟེར་ཡས་དེ་ད་གནས་ཆུང་རྡོ་རྗེ་གྲངས་ལྡན་ཟེར་ནས་མི་འདུག་ད་མིང་མི་འདྲ་ཞིག་མ་གཏོགས་ད་རྩ་བའི་གཅིག་པ་ཆགས་བསྡད་ཡོད་རེད། ད་སྲུང་མ་དམར་ནག་གཉིས་དེ་དགའ་ལྡན་ཕོ་བྲང་དང་བོད་གཞུང་གི་ཐུན་མོང་མ་ཡིན་པའི་འབྲེལ་བ་ཆགས། དེ་འདྲ་ཅིག་གི་ཐོག་ནས་ད་གང་བྱས་གང་ལྟར་ང་ཚོ་གལ་ཆེ་ཤོས་དེ་གཅིག་ད་ང་ཚོའི་གི་གང་བྱས་གང་ལྟར་ད་སློབ་དཔོན་རིན་པོ་ཆེ་གི་དུས་དྲན་སྲུང་བརྩི་ཞུ་ཡས་དེ་བོད་གཞུང་དང་འབྲེལ་བ་ཡོད་པ་ཆགས་ཡོད་པ་སོང་ཙང་རྒྱལ་བ་རིན་པོ་ཆེ་ད་ང་ག་རེ་ཞུ་དགོས་རེད། ང་རང་ཚོའི་ཐུན་མོང་མ་ཡིན་པའི་གི་ད་བོད་སྤྱིའི་གི་ད་མགོན་སྐྱབས་བླ་ན་མ་མཆིས་པ་སྐྱབས་མགོན་རིན་པོ་ཆེ་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་ད་ང་ཚོ་བོད་མིའི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གཞུང་འབྲེལ་གྱི་མཛད་སྒོ་དེ་སྔ་མོ་བོད་ལ་ཡིན་པ་ཡིན་ན་ད་བོད་རྒྱལ་ཁབ་ཡོངས་ལ་ཡ་སློབ་དཔོན་རིན་པོ་ཆེ་གི་དུས་དྲན་སྲུང་བརྩི་གནང་དང་གནང་བཞིན་པ་རེད། ཡིན་ནའི་གཞུང་འབྲེལ་དེ་བོད་ལ་ཡ་གནས་ཆུང་གྲྭ་ཚང་རང་ལ་ཡ་གནང་ཡ་ཅིག་ད་སྔ་མོ་ནས་ཡོད་ད་ཡོད་ས་རེད། དམིགས་བསལ་དེ་ད་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ནས་བྱས་བྱས་དམིགས་བསལ་གྱི་གཞུང་འབྲེལ་མཛད་སྒོ་གནང་ཡ་དེ་གནས་ཆུང་གྲྭ་ཚང་རང་ལ་ཡ་ཨ་ནི་གཞུང་འབྲེལ་མཛད་སྒོ་གནང་ཡ་ཆགས། འདི་ག་རེ་རེད་ཟེར་ན་ད་གནས་ཆུང་ཆོས་སྐྱོང་འདི་ཡང་ཐུན་མོང་མ་ཡིན་པ་གུ་རུ་རིན་པོ་ཆེའི་ཐོག་ནས་འབྲེལ་བ་ཡོད་པ་སོང་ཙང་གུ་རུ་རིན་པོ་ཆེ་གི་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་སྲུང་ཞིང་སྐྱོང་བ་དེའི་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ཆོས་སྲུང་མ་སུ་ལ་རྩིས་སྤྲད་དགོས་རེད་ལབ་ཡོང་དུས་བསམ་ཡས་དགོན་པ་བཞེངས་ཚར་ནས་སྲུང་མ་སུ་བཞག་དགོས་རེད་ཟེར་སྐད་ཆ་བཤད་ཡོང་དུས་དེ་ཨ་ནི་གུ་རུ་རིན་པོ་ཆེ་གིས་ད་མ་འོངས་སྔོན་གཟིགས་ཀྱི་ཐོག་ནས་ཨ་ནི་ལས་བོད་འབངས་ལས་དང་སྨོན་ལམ་ལྷག་པར་དུ་ཆོས་རྒྱལ་དང་ཐུན་མོང་མ་ཡིན་པའི་འབྲེལ་བ་དང་དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་པོ་པེ་ཧར་གདན་དྲངས་དགོས་རེད་ཟེར་བྱས་བྱས། ཨ་ནི་བན་ད་ཧོར་ནས་ཚུར་རྒྱལ་པོ་པེ་ཧར་གདན་དྲངས། ཨ་ནི་བསམ་ཡས་ལ་ཡ་ད་གླིང་མང་པོ་ཞེ་དྲག་ཡོད་རེད། དེ་ནང་ནས་པེ་ཧར་དཀོར་མཛོད་གླིང་ཟེར་བྱས་བྱས་ཆོས་སྐྱོང་བའི་རྒྱལ་པོ་པེ་ཧར་གདན་ག་རེ་ཟེར་གདན་ཆགས་སའི་གི་གནས། ཨ་ནི་ཅིག་ག་རེ་ཟེར་རེད། རྡོ་བཞེངས་གནང་། དེ་ལ་ཡ་ཨ་ནི་བཀའ་བསྒོ་གཉེར་གཏད་གནང་། དེ་འདྲའི་ཅིག་གི་ཐོག་ནས་ད་གང་བྱས་ད་རྒྱལ་པོ་པེ་ཧར་དང་ད་སློབ་དཔོན་རིན་པོ་ཆེ་མཁན་སློབ་ཆོས་གསུམ་འབྲེལ་བ་འདྲ་པོ་ཆགས། དེ་ནས་ག་ལེ་ག་ལེ་ལ་ཡ་ད་བོད་སྤྱི་ལ་ཡ་ཅིག་ད་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་ཨ་ནི་ཅིག་དེ་འདྲའི་ཐོག་ནས་ད་ལོ་རྒྱུས་འདྲ་པོ་དེ་ད་བྱུང་ས་འདྲ་པོ་དེ་དེ་འདྲའི་འདྲ་པོ་ཅིག་ད་རེས་ད་གནས་ཆུང་གི་ད་ཐུན་མོང་མ་ཡིན་པའི་སློབ་དཔོན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་རྒྱུ་མཚན་ཅིག་གི་ཐོག་ནས་དེ་འདྲའི་བྱས་བྱས་དུས་དྲན་སྲུང་བརྩི་ཞུ་དགོས་ཡ་དེ། ད་དེ་མ་ཡིན་པའི་ད་བོད་ལ་ཡ་གནས་ཆུང་གཅིག་པོ་མ་རེད། ཆོས་སྐྱོང་ཁག་མང་པོ་ཕེབས་མཁན་ཡོད་རེད། དེ་གི་དེ་ཡོངས་རྫོགས་ སྔ་མོ་བོད་ལ་ཡིན་པ་ཡིན་ན་བོད་ཟླ་ལྔ་པའི་ཚེས་པ་10་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་ཆུང་གྲྭ་ཚང་ཆིབས་བསྒྱུར་གནང་རྗེས་ཨ་ནི་དེ་དུས་ལྷ་ཁག་དགུ་ཡོད་ས་རེད། ལྷ་ཕན་ཡོན་མི་འདྲ་མི་འདྲ་མི་འདྲ། ད་བརྟན་མ་དང་ད་ག་ནང་བཞིན་དགའ་གདོང་དང་ཚངས་པ་དང་མང་པོ་ཞེ་པོ་བྱས་བྱས་ལྷ་ཁག་དགུ་དེ་གས་དེ་ཡི་གེ་ཕལ་ཆེར་རུག་རུག་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་གི་ད་འཁྲུངས་སྐར་གྱི་དུས་དྲན་སྲུང་བརྩི་ཞུ་གནང་ཡ་དེ་ལྷ་མི་ལྷན་འཛོམས་པའི་ཐུན་མོང་ཐོག་ནས་གནང་དགོས་ཡ་གནང་བྱས་ད་ལྟ་བར་དུ་གང་བྱས་བོད་གང་བྱས་མ་ཤོར་གོང་ལ་ཡིན་པ་ཡིན་ནའི་རེད། ཨ་ནི་རྗེས་ལ་ཡ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཡིན་པའི་59་རྗེས་ལ་ཡིན་པ་ཡིན་ནའི་རྒྱ་གར་ལ་ཡ་གང་བྱས་སྤྲེལ་ཟླ་ཚེས་10་དེ་རྟག་པར་གང་བྱས་ད་ལྟ་བར་དུ་ལ་མུ་མཐུད་ནས་གནང་བསྡད་པ་ཅིག་ཆགས། ད་བོད་ཟླ་ལྔ་པའི་ཚེས་པ་10་དེ་ད་ལྟ་བར་དུ་མང་ཆེ་རུ་རྡ་རམ་ས་ལ་རང་ལ་ཡ་གནང་བསྡད་པ་ཅིག་འབྲས་སྤུངས་ལ་ཡ་སྔོན་མ་གཅིག་གནང་བ་རེད། ད་ད་རེས་མཚོ་པདྨ་ལ་ཡ་ནམ་རྒྱུན་གྱི་སྤྲེལ་ཟླ་ཚེས་10་དེ་བོད་ཟླ་དང་པོའི་ཚེས་པ་10་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་། ད་རྒྱལ་བ་རིན་པོ་ཆེའི་མཛད་བྲེལ་གྱི་ཐོག་ནས་ད་རེས་འདི་དམིགས་བསལ་ད་རྒྱ་གར་ནང་ལོགས་ལ་ཡ་ད་མི་གུ་རུ་རིན་པོ་ཆེ་གི་གནས་ཁྱད་པར་ཅན་གཅིག་འདི་ད་མཚོ་པདྨ་ཆགས་ཀྱི་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་གི་ཡིན་ཟེར་མར་བཀའ་གནང་བྱས་ཨ་ནི་ད་རེས་མཚོ་པདྨའི་གི་ད་ས་གནས་ཀྱི་ཁོ་རང་ཚོའི་མི་ཡུལ་མི་དང་དགོན་པ་དང་ཚང་མས་ཀྱི་ཆིབས་བསྒྱུར་གནང་རོགས་གནང་སྔ་མོ་ནས་གདན་ཞུ་ཡོད་པ་ནང་བཞིན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ད་རེས་འདིར་ཆིབས་བསྒྱུར་གནང་རྗེས་ང་ཚོའི་ད་ག་རེ་ཞུ་དགོས་རེད། འོ་ད་འདི་ག་རེ་ཟེར་དགོས་རེད། ཚུར་ཕེབས་ཡག་གི་གནས་སྟངས་འདྲ་བོ་དེ་ཡར་སྙན་སེང་ཞུས་ནས་མར་བཀའ་འཁྲོལ་དེ་འདྲས་བྱུང་བ་རེད། ཁོང་གིས་མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ས་གནས་ཀྱི་མཛད་འཕྲིན་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག། ད་ཁ་སང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། གནང་རྗེས་ཨ་ནི་ཉིན་གུང་རྒྱབ་ལ་ཡ་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཐོག་མཐའ་བར་གསུམ་དུ་དགེ་བའི་གཏམ་ཟེར་ཡ་དེ་མར་ཨ་ནི་དེའི་ཐོག་ནས་མར་བཀའ་ཆོས་བཀའ་དྲིན་སྩལ། ཨ་ནི་ད་ག་ནང་བཞིན་ད་དེ་རིང་ཨ་ནི་ཞོགས་ཀས་ད་ཕྱག་ཚོད་གང་བྱས་5་པ་ནས་བྱས་བྱས་ཨ་ནི་གུ་རུ་རིན་པོ་ཆེ་གི་ད་མི་ད་སྤྲེལ་ཟླ་ཚེས་10་ངོ་མ་དེ་དེ་རིང་ཡིན་པ་སོང་ཙང་ཨ་ནི་ད་ཚེས་10འི་མཛད་སྒོའི་ཐོག་ལ་ཡ་ཨ་ནི་སློབ་དཔོན་རིན་པོ་ཆེ་གི་ད་ཐུན་མོང་མ་ཡིན་པའི་གསོལ་ཚོགས་ཕུལ་གནང་ཡས་དེ། གསོལ་ཚོགས་དེ་ཨ་ནི་བྱང་གཏེར་རིག་འཛིན་དུང་སྒྲུབ་ཀྱི་སྒོ་ནས་ཨ་ནི་ནམ་རྒྱུན་རྟག་པར་ང་ཚོ་རྡ་རམ་ས་ལ་རེད་ག་ས་ག་ལ་ད་འབུམ་ཚོགས་ཕུལ་གནང་ཡས་དེ་ད་བར་སྐབས་ཞེ་པོ་ཅིག་དར་ཁྱབ་ཆེན་པོ་བྱུང་བསྡད་ཡོད་ཙང་ཨ་ནི་རིག་འཛིན་དུང་སྒྲུབ་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཨ་ནི་བོད་མིའི་གི་ད་སྲིད་སྐྱོང་རེད། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་རེད། ཨ་ནི་ད་ག་ནང་བཞིན་ས་གནས་འདི་གི་འབྲེལ་ཡོད་མངའ་སྡེའི་ད་དེ་བ་གནད་ཡོད་མི་སྣ་མང་པོ་ཅིག་དང་ཨ་ནི་ས་གནས་མི་མང་སྐྱ་སེར་ཚང་མ་གདན་འཛོམས་པའི་ཐོག་ནས་ཨ་ནི་རིག་འཛིན་དུང་སྒྲུབ་ཀྱི་ཆོ་ག་འདུག་གནང་། དེའི་རྗེས་ལ་ཡ་ཨ་ནི་ད་ཆོས་སྐྱོང་རྣམ་པ་ཚོ་མར་སྤྱན་འདྲེན་གནང་བྱས་ད་མཛད་སྒོ་དངོས་གཞི་མར་གནང་བྱས། ཆོས་སྐྱོང་སྲུང་མ་འདི་གའི་དེ་ལ་ཡ་སློབ་དཔོན་རིན་པོ་ཆེ་གིས་བོད་ཁམས་སྐྱོང་ཡག་དང་ད་བོད་གང་བྱས་ད་ཅིག་བོད་ཀྱི་སངས་རྒྱས་བསྟན་པ་སྲུང་ཡག་ལ་ཡ་སློབ་དཔོན་རིན་པོ་ཆེ་བཀའ་བསྒོ་གཉེར་གཏད་གནང་བཞག་ཡོད་རེད། ད་དེ་ང་ཚོ་དུ་མ་སོང་ནས་དྲན་གསོ་ཡང་སེ་བཏང་གནང་ཡག་དེ་ད་ང་ཚོ་མི་ཕལ་པ་དེ་འདྲས་ཀྱིས་བྱེད་ཐུབ་ཡག་གི་ཡོད་མ་རེད། ད་དེ་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་ད་ཆོས་སྐྱོང་སྲུང་མ་ཚོ་ལ་ཡ་སྔར་སློབ་དཔོན་རིན་པོ་ཆེ་གིས་ཨ་ནི་ཅིག་བོད་ཀྱི་ཐང་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ད་བོད་ཀྱི་ནང་ལོགས་ཅིག་ཉག་ཉག་དྲག་པོ་དང་སངས་རྒྱས་ཀྱི་བསྟན་པ་ཉམས་ཆག་ཕྱིན་པ་དེ་ཚོའི་གྲས་དེ་ད་ཅིག་ག་རེ་ཟེར་དགོས་རེད། བསྟན་པའི་མེ་ལོང་སླར་གསོ་ཡག་དང་བོད་ནང་ལོགས་ཀྱི་ད་ཅིག་དུས་ཚོད་ཉག་དྲག་པོ་དེ་འདྲ་ཞིག་སྐབས་དེ་ལ་ཡ་ཨ་ནི་ཅིག་ལྷ་དང་མི་ཚང་མའི་ཐོག་ནས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཅིག་ད་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་སེམས་ཤུགས་རྡོག་རྩ་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ད་ལས་ཀ་བྱེད་དགོས་ཀྱི་ཡོད་སོང་ཙང་ད་ང་ཚོ་མིའི་ཐོག་ནས་བྱེད་དགོས་དེ་མིའི་ཐོག་ནས་ད་སོ་སོ་བསམ་བཏང་ཡ་རེད། ག་རེ་བྱེད་མ་བྱེད་དེ་རེད་བ། ཆོས་སྐྱོང་སྲུང་མ་ཚོ་ལ་ཡ་ད་ང་ཚོས་མར་བསྐུལ་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ད་སློབ་དཔོན་རིན་པོ་ཆེ་སྐུ་ཚབ་སོར་ཆགས་བསྡད་པ་རེད། སློབ་དཔོན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་ད་སྔོན་མ་གུ་རུ་རིན་པོ་ཆེ་གིས་ཆོས་སྐྱོང་སྲུང་མ་ཚོ་ལ་ཡ་བཀའ་བསྒོས་གཉེར་གཏད་གནང་བྱས་མ་འོངས་པ་ན་བོད་ཁམས་ག་རེ་ཟེར་དགོས་རེད། བདེ་ཐབས་ཀྱི་ཆེད་དུ་ཁྱེད་རང་ཚོས་དེ་འདྲས་དེ་འདྲས་བྱེད་དགོས་རེད། ད་སངས་རྒྱས་ཀྱི་བསྟན་པ་སྲུང་ཡག་ཆེད་དེ་འདྲས་བྱེད་དགོས་རེད་ད་གསུངས་པ་འདི་ད་རེས་སླར་ཡང་སྐྱབས་མགོན་རིན་པོ་ཆེ་གིས་དྲན་གསོ་དུ་མ་སོང་བཏང་གནང་བྱས་དེ་ལ་ཡ། དཔེ་མཚོན་འདོན་པ་དུ་མ་སོང་ནས་ད་དཔེ་ཆའི་ཚིག་དེ་ལ་ཡ་བཀའ་ནན་རབ་བརྗིད། གུ་རུ་རིན་པོ་ཆེའི་བཀའ་ནན་པོ་བཀའ་ལྗིད་པོ་ཅིག་མར་ཆོས་སྐྱོང་སྲུང་མ་ཚོ་གནང་བྱས་ང་ཚོ་དུ་མ་སོང་ནས་ད་ཁྱེད་རང་ཚོ་དཔེ་དེ་ད་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པ་ཟེར་ནས་མི་འདུག་ཨ་ནི་ད་ཅིག་སྔ་མོ་སྔ་མོ་ད་ལོ་རྒྱུས་ཡུན་རིང་པོ་ནས་བཤད་དགོས་བྱུང་ན་ད་སྔོན་ཚེ་ཨུ་རྒྱན་ཆེན་པོའི་སྤྱན་སྔ་རུ་ཟེར་གྱི་ཡོད་རེད་བ། སྔ་མོ་ད་དཔེ་དེ་ཆོས་སྐྱོང་སྲུང་མ་ཁག་ཅིག་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་སྐབས་ནས་བོད་སངས་རྒྱས་ཀྱི་བསྟན་པ་སྲུང་ཡས་ལ་ཡ་ཁས་ལེན་དམ་བཅའ་ཡོད་པ་ནང་བཞིན། ཨ་ནི་ད་སངས་རྒྱས་བསྟན་པ་ཉག་དྲག་པོ་དེ་འདྲས་ལ་ཡ་ཁྱེད་རང་ཚོ་སངས་རྒྱས་བསྟན་པ་སྲུང་ཡས་ལ་ཡ་སེམས་ཤུགས་སྐྱེད་དགོས་རེད་ད། སྔར་གྱི་སོ་སོས་ཁས་ལེན་བྱས་པ་དེ་ཚོ་དྲན་དགོས་རེད་ད། དམ་བཅའ་དེ་ཚོ་ཨ་ནི་དཔེ་དམ་བཅའ་མ་ཡལ་བ་བྱས་བྱས་ཨ་ནི་མུ་མཐུད་བྱས་ཡག་པོ་བྱེད་དགོས་རེད་ད་གསུང་ཡས་ཀྱི་ད་མར་བཀའ་བསྒོས་གཉེར་གཏད་གནང་ཡས་ཀྱི་ད་གཙོ་བོར་གཅིག་འདི་ཡིན་པ་འདྲ། ད་ལྟ་དུས་ཚོད་ཉག་དྲག་པོ་དེ་འདྲས་ཅིག་སྐབས་ལ་ཡ་དེ་འདྲས་ཅིག་གི་སྐབས་དེ་ལ་ཡ་ང་རང་ཚོའི་གི་དབུ་ཁྲིད་ད་བླ་མ་རྒྱལ་བ་རིན་པོ་ཆེ་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཆགས་བསྡད་ཡོད་རེད། འདི་དང་ཆོས་སྐྱོང་སྲུང་མ་དེ་ཚོས་ཀྱིས་ང་ཚོའི་ཀོ་ཐག་གློད་ཀྱི་མ་རེད་བསམ་གྱི་འདུག་ད་ང་རང་ཚོ་བོད་མི་མང་ཚོས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་བཀའ་སློབ་གནང་པ་དེའི་ཐོག་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ང་ཚོས་དངོས་གནས་དྲང་གནས་ཤར་བསྐྱོད་ཅིག་བྱེད་ཐུབ་ན་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ད་ཏན་ཏན་ཅིག་གི་རེ་བ་ཡོད་རེད། སྐྱབས་མགོན་རིན་པོ་ཆེ་རེ་བ་ཡོད་གསུང་གི་ཡོད་རེད། གསུངས་པ་ནང་བཞིན་ཅིག་གིས་ཨ་ནི་ང་ཚོ་སྤྱི་བཏང་དུ་མ་སོང་ན་ལག་པ་གཉིས་ཀྱིས་རྡོག་པ་བརྒྱབ་ན་མ་གཏོགས་སྐད་ཐོན་གྱི་མ་རེད་བ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱེད་གསུངས་པ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་སྐུ་མདུན་གསུངས་པ་དེ་ལ་བསླུ་བ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ འཛམ་གླིང་འདི་ནང་ལ་ཡ་དངོས་གནས་དྲང་གནས་དབུ་ཁྲིད་ཡོངས་རྫོགས་མཉམ་དུ་ལ་ཡ་མ་འོངས་པའི་བོད་དོན་བདེན་མཐའ་གསལ་ཡ་དང་མ་འོངས་བོད་བདེ་ཐབས་ག་འདྲས་ཅིག་ལ་དགོས་ཀྱི་ཡོད་མེད་སྐྱབས་མགོན་རིན་པོ་ཆེ་གིས་དཔེ་དེ་ད་ཕྱི་ནང་གསང་གསུམ་གྱི་བརྟག་དཔྱད་ཡོངས་རྫོགས་གནང་རྗེས་ད་རྡོག་རྡོག་ཞུས་པ་ཡིན་ན་ལམ་དབུ་མའི་ཐོག་ལ་ཡ་ཤར་བསྐྱོད་བྱེད་གསུང་ཡ་དེ་ཐོག་ལ་ཡ་ང་ཚོ་བོད་འབངས་ཡོངས་རྫོགས་ཀྱི་བོད་ཕྱི་ནང་གཉིས་ཀའི་ཐོག་ནས་མི་རེ་རེ་གི་བསམ་བློ་རེ་རེ་བཏང་རྗེས་ཞེ་པོ་ཅིག་འཇོན་རྒྱུ་ཡོད་མདོག་མདོག་དང་བཏང་རྒྱུ་ཡོད་མདོག་མདོག་མ་བྱས་པ་བྱས་རྗེས་བཀའ་གསུང་ཅི་སྒྲུབ་ཤར་བསྐྱོད་ཞུ་ཐུབ་པ་ཡིན་ན། ད་འདི་ལས་ལྷག་པ་ཅིག་ང་ཚོ་ལ་ཡ་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་ཟེར་ནས་འདི་རེད། ཨ་ནི་གུ་རུ་རིན་པོ་ཆེ་གི་དུས་དྲན་སྲུང་བརྩི་ཞུ་ཡས་ཟེར་ནས་འདི་རེད། ད་ག་ནང་བཞིན་ཅིག་གི་ད་ང་ཚོའི་དངོས་གནས་དྲང་གནས་ཅིག་བྱེད་དགོས་ཡ་འདི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་རྒྱུགས་ཟེར་སའི་ལམ་དེ་ལ་ཡ་ཚང་མས་འགྲོ་ཐུབ་ན་བོད་དོན་བདེན་མཐའ་གསལ་གྱི་རེད་བསམ་གྱི་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱང་མཚོ་པདྨར་བཅར་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ཏཱ་ལའི་བླ་མའི་ཐེབས་རྩ་གཉིས་གོ་སྒྲིག་འོག་བོད་རིགས་དང་ཧི་མ་ལ་ཡའི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཞིག་གནང་འདུག་ལས་རིམ་འདི་ཟླ་བ་འདིའི་ཚེས་པ་4་ནས་འགོ་བཙུགས་ཏེ་ཚེས་པ་8་བར་གནང་འདུག་པ་དང་། ཨ་རི་དང་ཁེ་ན་ཌའི་ནང་གནས་སྡོད་བྱེད་མཁན་གཞོན་སྐྱེས་65་ཙམ་ནས་མཉམ་ཞུགས་གནང་འདུག་བོད་པའི་དགེ་བཤེས་ཁག་ཅིག་དང་ཨ་རིའི་སྐུ་ཚབ་དོན་གཅོད། དེ་བཞིན་ཀོ་ལོམ་བི་ཡ་གཙུག་ལག་སློབ་གྲྭའི་སློབ་དཔོན་རོ་བར་ཐར་མན་བཅས་སོ་སོའི་གཞོན་སྐྱེས་དེ་དག་ལ་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་དགེ་མཚན་དང་། ནང་པའི་ཆོས་ནས་གསུངས་པའི་བསླབ་བྱ་དེ་དག་རྒྱུན་ལྡན་གྱི་འཚོ་བའི་ནང་དུ་ལག་ལེན་བཀལ་སྟངས་སོགས་ངོ་སྤྲོད་དང་། ཕྱག་འཚལ་སྟངས་དང་དེའི་དགོས་པ། བདེན་པ་བཞི་སོགས་ཀྱི་སྐོར་ལ་གོ་བསྡུར་གནང་འདུག་ཤར་ཡོ་རོབ་ཀྱི་རྒྱལ་ཁབ་ཡུཀ་རེན་གྱི་གྲོང་ཁྱེར་ཞིག་གི་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་སྐུ་པར་འགྲེམས་སྟོན་བརྒྱུད་ཡུཀ་རེན་མི་མང་ལ་ཞི་བདེའི་རེ་བ་སྦྱིན་འདུག་སྐུ་པར་འགྲེམས་སྟོན་དེ་བཞིན་སྐུའི་འཁྲུངས་སྐར་ཉིན་ནས་འགོ་བཙུགས་ཏེ་ཚེས་པ་16་བར་རྒྱལ་ས་ཀིབ་གཙོས་པའི་གྲོང་ཁྱེར་ཁག་ཅིག་གི་ནང་ལ་གནང་གི་འདུག་གོ་སྒྲིག་གནང་མཁན་སྐུ་ཞབས་ཨན་ཌྲི་ཏོལ་ཀག་ཡིན་པ་དང་། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་རྒྱབ་སྐྱོར་གནང་བ་ཞིག་ཡིན་པ་རེད། སྐུ་པར་འགྲེམས་སྟོན་གྱི་དམིགས་ཡུལ་གཙོ་བོ་དེ་འགྲོ་བ་མིའི་རིན་ཐང་གོང་འཕེལ་དང་གཅིག་ཕན་གཅིག་གྲོགས། འཛམ་གླིང་ཞི་བདེའི་གལ་གནད་སོགས་ཀྱི་ཐད་ལ་ད་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་འཛེམས་མེད་ཐོག་ནས་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པ་དེ་དག་ཁུལ་དེའི་མང་ཚོགས་ཀྱི་དོ་སྣང་སླེབས་ཐབས་དང་། ཁོང་ཚོ་ལ་ཞི་བདེའི་རེ་བ་ཞིག་སྦྱིན་རྒྱུའི་ཆེད་དུ་ཡིན་པ་རེད་འདུག་ཡུཀ་རེན་རྒྱལ་ཁབ་དེ་ཤར་ཡོ་རོབ་དང་ཨུ་རུ་སུའི་ས་མཚམས་སུ་ཆགས་ཡོད་པ་དང་། དེང་སྐབས་ཆབ་སྲིད་ཀྱི་དཀའ་རྙོག་ཆེན་པོ་ཞིག་གི་འོག་ལ་གནས་བཞིན་པ་རེད། འདིའི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤི་ཡ། ཤིས་ཙང་ཀྲེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རབ་གནས་མེ་སྤྲེལ་ལོའི་སྣྲོན་ཟླ་བ་5་པའི་ཚེས་11་ནས་ཚེས་17་བར་དང་། ཕྱི་ལོ་2116་ཕྱི་ཟླ་7་པའི་ཚེས་15་ནས་ཚེས་21་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲིབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་གནང་སྐྱེས་རུས་པ་འགུགས་པ། རྨ་བྱའི་མདོངས་སོགས་ལོ་ཟླ་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་གཏོར་སྲུང་དང་གནང་སྐྱེས་སྤང་སྐོང་རྡོ་ཐིག་སྒྲུབ་པར་བྱ། ཕྱག་གསུམ་དང་ཕྱག་རྡོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག་སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་འཕྱར་བར་བྱ། ཙ་ཙ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། བོད་ཟླ་5་པའི་ཚེས་2་ཟླ་བ་འདིའི་རང་སྔགས་ཞིང་ཐང་མ་དུ་མ་ལ་བསྙེན་ཐོ་ཚུགས། ཚེས་17་ལ་སྤྱི་འདིའི་དབུ་ཐོབ། ཚེ་འཕེལ་གང་ཚེ་དཔག་ཚོར་བཅུད་ཤིང་ཏོག་གོ་མ་སྨིན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་བཞག་ཟེར་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མག་པའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་མིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་བལྟས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ལས་དོན་གལ་ཆེ་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་ནས་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན། བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་སོགས་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་ད་ལོའི་ལོ་འདིའི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་བཞག་སྟེ་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་11་དང་སྤྱི་ཚེས་15་གཉིས་འབྱུང་འཕྲོད་ངན་པའི་གལ་ཆེའི་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་འདིའི་ཉིན་བི་དྷི་རྒྱུ་བའི་ནད་པར་མེ་བཙའ་གཏར་སྲེག་སོགས་འཛེམ་དགོས། བོད་ཚེས་12་དང་སྤྱི་ཚེས་16་ཉིན་སྔ་དྲོ་ཆུ་ཚོད་7་དང་སྐར་མ་24་བར་འབྱུང་འཕྲོད་ཞན་པའི་གལ་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། སྔ་དྲོ་ཆུ་ཚོད་7་དང་སྐར་མ་24འི་རྗེས་སུ་མཇུག་འབྲས་བཟང་བའི་ག་ཆེན་ལས་དོན་སོགས་འགོ་འཛུགས་བྱེད་པ་ཡིན་ན་བཟང་བ་ཡོད། ཡིན་ན་ཡང་ཚོང་གི་གནམ་གྱི་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པར་ངན་པའི་གནང་རྒྱུ་མེད། བོད་ཚེས་13་དང་སྤྱི་ཚེས་17་ཉིན་མཇུག་འབྲས་ངན་པའི་ག་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་14་དང་སྤྱི་ཚེས་18་ཉིན་མཇུག་འབྲས་བཟང་བའི་ག་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། ཡིན་ན་ཡང་དམག་གི་གནམ་གྱི་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་པ་ལ་སོགས་པ་ཕ་རོལ་རྒོལ་བའི་ལས་རྣམས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་དགོས། གལ་ཏེ་འགྲུལ་བཞུད་བྱེད་དགོས་ཚེ་ཆུ་ཚགས་ཀྱི་གཏོར་མཆོད་སོགས་ནང་ནས་ཕྱི་ལ་མ་འདོན་གོང་སྒོ་འགྲམ་དུ་ཇ་ཚགས་ནང་ཆུ་བཙགས་པའི་གཏོར་མཆོད་བྱེད་པ་ཡིན་ན་ཆུ་ཚགས་ཀྱི་ཉེས་པ་ཡོང་གི་མེད་པར་གསུངས། བོད་ཚེས་15་དང་སྤྱི་ཚེས་19་ཉིན་མཇུག་འབྲས་ཞན་ནའང་དེའི་ཉིན་འཛམ་གླིང་སྤྱི་བསང་ཡིན་པས། འཛམ་གླིང་སྤྱི་བསང་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་མཁན་ཆེན་ཞི་བ་འཚོ་ཨུ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་ཞལ་འཛོམས་པའི་དུས། དཔལ་བསམ་ཡས་ལུགས་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་པར་གྲུབ་ནས་བོད་འབངས་སྐྱེ་བོ་མཆོག་དམན་ཡོངས་ཀྱིས་དེའི་ཆེད་དུ་དགའ་སྟོན་རྒྱ་ཆེན་པོ་དང་གཟབ་རྒྱས་གནང་བ་དང་འབྲེལ། སྤྲེལ་གྱི་ཟླ་བར་སློབ་དཔོན་གུ་རུ་པདྨ་འབྱུང་གནས་ཀྱིས་བོད་ཀྱི་ལྷ་སྲིན་གདུག་པ་ཅན་རྣམས་དམ་ལ་བཏགས་པའི་དུས་དང་བསྟུན་ནས་འཛམ་བུ་གླིང་གི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཀུན་ལ་བསང་གིས་བརྔན་པའི་དུས་བཟང་བྱིན་གྱིས་བརླབས་པའི་དུས་ཆེན་ཁྱད་པར་ཅན་ཡིན་པས། དཀར་ཕྱོགས་སྐྱོང་བའི་ལྷ་ཀླུ་གཞི་བདག་ཀུན་ལ་བསང་གསོལ་རྒྱ་ཆེན་པོ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་དང་འཕྲིན་ལས་སྒྲུབ་པའི་དགོས་པ་ཆེན་པོ་ཡོད་པ་ཡིན། གཞན་ཡང་འདིའི་ཉིན་ཡར་སྔོན་གསོ་སྦྱོང་མཁས་པའི་རབ་བྱུང་འདུལ་བ་འཛིན་པ་རྣམས་དགོངས་འཇགས་ཡོང་བ་ཞུ། བོད་ཚེས་16་དང་སྤྱི་ཚེས་20་ཉིན་མཇུག་འབྲས་བཟང་བའི་ག་ཆེན་ལས་དོན་སོགས་འགོ་བརྩམས་པ་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་མཁར་གྱི་གནམ་གྱི་ལྷ་ཁང་དང་ཁང་པ་གསར་རྒྱག་འགོ་འཛུགས་བྱས་པ་དང་ཁང་རྙིང་བཤིག་གཏོར་བྱས་པ། ཁང་པ་གསར་དུ་སྤོ་བ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པའི་གནང་རྒྱུ་མེད། དེའི་ཉིན་ནས་བཟུང་ས་ཁམས་ཕྱི་ས་ཞག་18་རྒྱུ་བས་གསོ་དཔྱད་སྨན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཚེས་17་དང་སྤྱི་ཚེས་21་ཉིན་འཕྲོད་སྦྱོར་ངན་པའི་ག་ཆེན་ལས་དོན་སོགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བག་མེད་རྣམས་ཀྱིས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེན་པོའི་ལས་དོན་སོགས་འགོ་བརྩམ་དགོས་ཚེ་ལོ་ནག་གི་ཟློག་ཐབས་གཏོར་མཆོད་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ངན་པའམ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་བྱ་བ་གལ་ཆེན་པའི་རིགས་དང་ལས་དོན་སོགས་འགོ་བརྩམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་ལྔ་པ་འདི་རེས་གཟའ་ཉི་མ་དང་མིག་དམར་སྤེན་པ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམས་པ་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།